རྡོ་སྐྱ་བོ་གི་ས་གཞི་ཐམས་ཅད་ཁེབས་བས། ཤུགས་ཁ་དུ་སྐྱ་ལེབ་སེ་ཡེ་འདུག། ཡབ་སྒོམ་ཆེན་པ་ར་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཁི་རྣམ་པ་གཉིས་ཀ་བཞུགས་སོ་གི་འཇག་མ་གི་སྤྱིལ་བུ་དུ། ད་ཚ་དྲི་ལ་ཟིག་གི་ལོག་གི། ཚ་བ་བཞག་ཚ་འཐོར་དོ་ནི། ཚ་བ་བཞག་ཚ་དང་བོ་ཡ་ར་ཅིག་འཛིང་ཟིག་བསྡད་བཞོ་ནི། ཤེད་ཀ་ཟོ་ས་གི་ན་ནི་བསྡད་བཞག་གོ་གི། དེའི་སྐབས་དེ་དུད་འགྲོ་ཤ་མོ་གཅིག་མིན་པ། ད་དུད་འགྲོ་ཤ་ཁུར་ཟིག་མིན་ནོ། གཞན་པ་གཅན་གཟན་ར་རི་དྭགས་ཀྱི་ཚོགས་ཟིག་གཉིས་ཀི་རིག་རྒྱུ་མེད་གི། ཤ་བ་མོ་དེ་ཡང་བཟའ་བཏུང་ལ་སོགས་པ་དོན་དུ་མི་གཉེར་ར། ཤ་ཁུར་ཟིག་ཡོད་ནོ་དེའི་ར་རྩྭ་མི་ཟ་ནས་རང་ཡར་ལྟ་མར་ལྟ་ཡི་བསྡད་བཞག་གི། འཇག་མའི་སྤྱིལ་བུ་ཧྲིལ་བོ་དེ་ལ་སྔས་བྱས་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ར་ཡབ་སྒོམ་ཆེན་པ་གཉིས་ཀ་བཞུགས་སོ་གི་འཇག་མ་གི་ཁང་བ་ན་འགྲོ་དེ་སྔས་མགོ་ཡི་ལས་མཚམས་མཚམས་ཉལ་འདུག། དེ་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཁོང་རིག་གི་ཐུགས་ག། ངི་ཡབ་སྒོམ་ཆེན་པ་དེ་ཡུལ་ཁམས་གཞན་ཟིག་གི་རྒྱལ་པོའམ། ཁྱིམ་བདག་ཟིག་ཡིན་ན་རྗེ་དཔོན་ཟིག་ཡིན་ན། ཡང་ན་དཔོན་པོ་ཟིག་གི་རིགས་ཀྱི་མཆོད་གནས་གདན་དྲངས་སོང་ན་ཨེ་ཡིན་ན། ཡང་མིན་ན་ས་འདི་བལྟས་ན་ར་དང་བོ་དབེན་པ་ཡིན་ས་གི་གཡའ་ཁྲོད་ར་གངས་ཁྲོད་ཟིག་ག་ཐུགས་དམ་ལ་བཞག་ནས་མཚམས་སྒྲུབ་གི་ཕེབས་སོང་ན་ཨེ་ཡིན་ན། སེམས་མ་དུ་བསམ་མེ། བླ་མའི་གཟིམ་ཁང་གི་འཇག་མའི་སྤྱིལ་བུ་དེའི་རྩིབ་བ་སོང་ཟིག། འཇག་མའི་སྤྱིལ་བུ་ཞིག་དོ་ནོ་དེའི་ནང་ན། བླ་མ་གི་ཕྱག་གི་དྲིལ་བུ་ར་མདའ་རུ་ལ་སོགས་པ། ད་བོ་མ་ཉམས་པར་དེའི་ངང་ང་བཞག་བཞག། ན་བཟའ་ཆས་གོས་རྣམ་འགྱུར་དུ་ནི། ཚ་བ་ཙམ་ཟིག་ས་ཡོག་ག་ན་ནས་རུལ་འདུག་གི། དེའི་སྟེང་དུ་ས་བོ་ལ་སོགས་པའི་སྔོ་སིལ་སྐྱེས་ནས། ད་ས་གཅིག་ན་འདྲ་དུ་མོ་ལྡུམ་བུ་རྣམ་པ་སྣ་ཚོགས། ཆས་གོས་ར་སྐག་ཟན་འདྲ་དེའི་བར་ན་སྐྱེས་འདུག། དེ་འཕྲོ་ཁོང་རིག་གི་ཕྱག་གི་དཔེ་ཆ་གི་རིགས་ཐམས་ཅད་པོ། ས་ཐོག་ག་འཐོར་རེ། བར་བར་ན་འཇག་མ་སྐྱེས་ནས། འཇག་མ་གི་བར་བསྡམས་འདུག་གི། དེ་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཐུགས་ག། ཡ། ད་བླ་མ་ཁོང་རིག་གི་ཡོ་བྱད་འདི་ཐམས་ཅད་པོ་ཡོད་ཚུལ་ལྟ་རྒྱུ་ན། ངི་བླ་མ་དེ་ཡུལ་ཁམས་གཞན་ཟིག་ག་རྒྱལ་པོ་ར་ཁྱིམ་བདག་རྗེ་དཔོན་གི་གདན་དྲངས་སོང་ནི་ཟིག་མ་རེད། གཡའ་ཁྲོད་ར་གངས་ཁྲོད་ལ་བུད་སོང་ནི་ཟིག་ག་མིན་ནོ་ཐག་གི་ཆོད་གི། ད་ཁོང་རིག་སྐུ་མྱ་ངན་ལས་འདས་ཞིང་ང་ཕེབས་སོང་ནི་ཡིན་རྒྱུ་རེད། དུ་བསམ་མེ། བླ་མ་གི་སྐུ་གི་བུར་གདུང་ལ་སོགས་པའི། ད་བླ་མའི་སྐུ་གདུང་གི་རུས་པ་དུམ་བུ་རེ་ཟོ་ལག་ཨ་ཡོང་བ་བསམ་མེ། ཕྱོགས་ཐམས་ཅད་ལ་བཙལ་ཟིག་ར་ལག་མ་རྙེད་ཟིག། དེ་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ། འཇག་མའི་སྤྱིལ་བུ་གི་རྩ་སོང་བས། གདུང་ཤུགས་དྲག་པོས་སྙིགས་ཆུ་ཆར་བ་ལྟར་དུ་བབས་པའི་ངང་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་གསོལ་འདེབས་ཀྱི་མགུར་འདི་གསུངས་ནི། རྗེ་བཙུན་མདུན་གྱི་བླ་མ་རིན་པོ་ཆེ། ཕ་འགྲན་ཟླ་བྲལ་བ་ཁྱེད་ཀྱི་སྐུ། ཁྱོད་མི་འགྱུར་རྡོ་རྗེའི་སྐུ་ཉིད་ཀྱང་། བདག་བུ་མོའི་མདུན་དུ་མ་བཞུགས་པར། གནས་འོག་མིན་མཁའ་སྤྱོད་དག་པའི་ཞིང་། ཁྱེད་གང་ན་བཞུགས་ཀྱང་ཐུགས་རྗེས་བཟུང་། བདག་བུ་མོའི་ངག་ལ་བྱིན་གྱིས་རློབས། སྐུ་སྤྲུལ་སྐུའི་སྣང་བ་བསྟན་དུ་གསོལ། ཡང་རྗེ་གསུམ་ལྡན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རིན་པོ་ཆེ། ཕ་འགྲན་ཟླ་བྲལ་བ་ཁྱེད་ཀྱི་སྐུ། ཁྱེད་ཀྱི་སྐུ་ལུས་མི་འགྱུར་བ་རྡོ་རྗེ་བཞིན་དུ་སྐྱེ་འཆི་ལ་མངའ་བརྙེས་དོ་ནོ་རེད་ར། ང་བུ་མོའི་སྐུ་མདུན་གྱི་མི་བཞུགས་ག། གནས་འོག་མིན་བདེ་བ་ཅན་མཁའ་སྤྱོད་དག་པའི་ཞིང་། ཁྱོད་གང་ན་བཞུགས་ན་ང་བུ་མོ་ཐུགས་རྗེས་གཟིགས། ང་བུ་མོའི་ངག་ལ་བྱིན་གྱིས་རློབས། སྐུ་སྤྲུལ་བའི་སྒོ་ནས། བླ་མ་རིན་པོ་ཆེ་ཁྱེད་ཀྱི་སྐུ་གཟུགས་དེ་ང་ཅིག་སྟོན་ཟེར་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ། སྙིགས་ཆུ་ཆར་བ་འབབ་པ་བཞིན་དུ་གདུང་ཤུགས་དྲག་པོས་གསོལ་བ་བཏབ་སྟེ། འཇའ་གི་རྣམ་པའམ་འོད་ཀྱི་རྣམ་པ་འདྲ་བ་ཟིག། ད་འཇའ་ཟེར་ན་འོད་ཟེར་ན། དེ་མོ་གི་རང་བཞིན་ཟིག་འཇའ་གཅིག་གི་ནང་དུ། ད་འཇག་མ་གི་སྤྱིལ་བུ། བླ་མ་གི་གཟིམ་ཁང་དེའི་ནང་དུ། འོད་དམར་སྒོར་སྒོར་བྱུང་བས། ད་འོད་ཟེར་ཟིག་དམར་སྒོར་སྒོར་དེ་མོ་འོད་རི་ལི་མ་ཟིག་འཁྲིས་ནས། ད་སོ་མ་བྱ་གོ་ནོ་དུད་འགྲོ་ཤ་མོ་ཟིག་ཡོད་གི་ཟེར་གོ་ནོ་དེའི་ལྕགས་རྩི་ག་འཐམ་སོང་ཟིག། དེའི་སྐབས་དེ་ཤ་མོ་དེ་ཡར་ར་ལངས་ངེ། རྣ་བ་ཁྲི་ཁྲི་ལན་གསུམ་ཡིན་ནས་སྣ་ནང་གི་དབུགས་ཐེངས་མ་གསུམ་ཧ་ལས། སྤུ་གི་རྩེ་གི་སུས་བ་ཆུ་བོ་ཅིག་སྤུག་བཏང་ངས། འཇག་མའི་སྐྱེ་བོ་དེ་སྐོར་ར་ལན་གསུམ་ཡིན་ལས། ཤ་ཡི་མོ་དེ་ཤར་ཕྱོགས་ཚ་བུད་སོང་ཟིག། དེ་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཡང་། ཤ་མོ་དེ་སོང་སུའི་རྫ་དེ་ལས་སོང་དུས། གཞུ་འདོམ་500་ཙམ་ཟིག་སོང་ནུས་ས་ན། ད་འོད་ཀྱི་གོང་བུ་ཟིག་ག་ཀིར་ཁུ་པ་ལྟ་བུ་ཟིག་ཡོད་གི། ད་འོད་ཟེར་ཤར་དོ་ནུ་དུ་མོ་འོད་ཀོར་ཀོར་ཟིག་ག། ད་སོག་པོ་གི་ཀིར་ཧིག་དོ་ཁ་ན་འདྲ་དུ་མོ་ཟིག་ཡོད་གི། དེའི་ཀིར་དེའི་མཐའ་ཀ་ན་མི་མ་ཡིན་ཐམས་ཅད་ཀྱི་མཆོད་པ་ར་སྐོར་ར་ཡི་བསྡད་བཞག་གི། དེ་མ་ཐག་ཏུ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཡན་ལག་བདུན་པའི་སྒོ་ནས་ཕྱག་དང་མཆོད་པ་འབུལ་ཟིག། དེ་ནས་འོད་ཀྱི་གོང་བུ་དེའི་ནང་འཛུལ་ཡི་སོང་དུས། ཨོ་དེར། ཡབ་སྒོམ་ཆེན་པ་བླ་མ་རིན་པོ་ཆེ་གི་སྐུ་གདུང་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་མཚོན་གང་བ་གསལ་ཞིང་དྭངས་ལ་རྙོག་པ་མེད་པ་ཞིག་འཁྲུངས་འདུག་པ་དེ་ར། རིང་བསྲེལ་མ་ག་དྷའི་བྲེ་གང་ཙམ་འོད་དེའི་ནང་ན་རྙེད་བཏང་ཟིག། ད་སྔོན་ན་བླ་མ་རིན་པོ་ཆེ་ཁོང་རིག་གི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ་རྒྱལ་ཁབ་རྒྱལ་བོའི་བཙུན་མོ་གནང་ངས། ཁོང་རིག་དེའི་རྫ་གི་སྡོང་བོ་མཐོན་པོ་ཟིག་གི་རྩེ་མོ་འཛེགས་ཡས་རླུང་ལངས་ཡས་ས་ཐོག་ལ་ལྷུང་ཡས་བླ་མ་སྐུ་གྲོངས་སོང་ནོ་དེར། དེའི་སྐབས་དེ་བླ་མའི་སྐུ་གདུང་དེ་རིང་བསྲེལ་ཏག་ཏག་གི་ལོག། རིང་བསྲེལ་རིང་བྱོན་ཐམས་ཅད་ཀྱི་ནང་གི་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་ཟིག་མཚོན་གང་བ་གསལ་ཞིང་དྭངས་ལ་རྙོག་པ་མེད་པ་ཟིག་འཁྲུངས་འདུག་གི་ཟེར་ནོ། ད་འོད་ཀྱི་ཁང་བ་འདིའི་ནང་ན་ཡོད་གི། དེ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ་ལག་རྙེད་བཏང་ཟིག། དེ་ནས་ཡང་འོད་ཀྱི་གོང་བུ་དེ་ཤ་མོ་དེ་ལུས་འཐིམ་སོང་ཟིག། ད་སོ་མེ་གི་འོད་ཀྱི་གོང་བུ་འོད་ཀོར་ཀོར་བོ་དེ་ཤ་དེ་འཐིམ་སོང་ཟིག། དེ་མ་ཐག་ཏུ་ཤ་མོ་དེ་ཡར་ར་ལངས་ཡས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ལ་སྐོར་ར་ལན་གསུམ་ཡས་ནས། འཇག་མ་གི་གཟིམ་ཁང་དེའི་ནང་འཐིམ་སོང་ནི་རེད། འདིའི་རྫ་གི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཡང་། འཇག་མའི་སྐྱེར་བུ་གི་ནང་གི། ད་བླ་མའི་གཟིམ་ཁང་འཐོར་འདུག་ནོའི་ནང་གི་བླ་མའི་ན་བཟའ་ད་ཁ་ད་ཁ་རེ་བསྡུས་ནས། དེ་མཐའ་ལི་མཐའ་ལི་ལས་མིར་གི་གོས་ཟིག་ལས། བླ་མ་གི་ཕྱག་དཔེ་མཐའ་རུ་འཐོར་རེ་བོ་བླངས་ཡས། ད་ཕྱེད་ཀ་ཡོད་ནི་ཚ་བ་མེད་ནི་དེ་མོ་ཏག་ཏག་ཡོད་ནོ་ཐུས་ནས། དེའི་ནང་གི་ཀོ་བ་རེ་ཨ་ལོང་གི་ལྟས་ཟིག། ཡང་བླ་མའི་ཐུགས་དམ་གྱི་འཕྲེང་བ། ད་ཤིང་གི་ལས་བཟོ་ནོ་ཤེལ་གི་ལས་བཟོ་ནོ་ཐོད་པ་ལས་གྲུབ་དོ་ནོ། ད་འཕྲེང་བ་ཁ་རི་ཁི་རེ་འཐོར་དོ་ནོ་ཐམས་ཅད་པོ་ཕྱིར་ར་ཐུས་ནས་མིར་གི་འཕྲེང་བ་ཁར་ཟིག་ལས་ཟིག། ད་ནི་ཡུལ་གཞན་ཟིག་ག་སོང་བས། བླ་མ་བཟང་བོ་ཟིག་བཙལ་ན་ཡང་རྙེད་རྒྱུ་དཀའ་ནོ་ལ་ཁ། ད་ང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་རང་གི་གཟུགས་འདི་ཨ་ཡེ་བཟང་གི་གཟུགས། དེའི་ལ་ཁ་མོའི་ལུས་གཟུགས་འདི་མཚར་ནོའི་སྟོབས་ཀྱིས་མོ་གཅིག་གི་ལམ་མ་འཇོག་གི་འཇུག་རྒྱུ་མ་རེད། རང་ལུས་འདི་རང་དགྲ་གི་ལོག་ན་རང་གི་དམ་པའི་ཆོས་སྒྲུབ་པ་ལ་བར་ཆད་གི་འགྱུར་རྒྱུ་རེད། དེ་བལྟས་ན་ད་གནས་འདི་གི་བསྡད་ལས་བླ་མ་ཁོང་རིག་ག་གསོལ་བ་བཏབ་བས། ཕྱག་རྒྱ་ཆེན་པོའི་མཆོག་གི་དངོས་གྲུབ་ཟིག་བསྒྲུབས་ན། ད་སེམས་ཅན་གྱི་དོན་ཟིག་བྱེད་ཐུབ་ན་ཅི་མ་རུང་བསམ་མས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེས། ཡབ་བྲམ་ཟེ་སྒོམ་ཆེན་པ་ར་སྔོན་ཆད་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ར་རྣམ་པ་གཉིས་ཀ་བཞུགས་སའི་ཤུགས་ཁ་དེ་ནས་སྒྲུབ་པ་རྩེ་གཅིག་ཏུ་བཞུགས། སེམས་རྩེ་གཅིག་གི་ཏིང་ངེ་འཛིན་ན་བཞུགས་གི་ཆོས་སྒྲུབ་བས་བསྡད་ཟིག། ཡང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེའི་ཡོན་ཏན་གྱི་སྟོབས་ཀྱིས། ལྗོན་ཤིང་ར་མེ་ཏོག་བྱ་ཀ་ལ་བོང་ཀ་ལ་སོགས་པའི་སྐད་སྙན་སྒྲོག་གི་བྱ་ཐམས་ཅད་པོ་ཡང་ས་ཆ་དེ་སྔར་བཞིན་དུ་ཕྱིར་ར་འདུས་བཏང་ཟིག། བུ་མོ་གཟུགས་ཀྱི་ཉི་མ་ལོ་12་ཀྱི་བར་དུ་བླ་མ་ལ་གསོལ་བ་བཏབ་ནི་རེད་ར། ཕྱག་རྒྱ་ཆེན་པོའི་བསྙེན་སྒྲུབ་ཆི་མོ་ཟིག་འབད་ན་ར། སྔོན་ཆད་མིར་གི་བླ་མ་གི་གསུང་བཅག་བཏང་ནི་རེད། བླ་མའི་བཀའ་འགལ་སོང་ནོ། བླ་མ་གི་ཞལ་གདམས་ཁ་བརྡ་ཉམས་སུ་མ་བླངས་ནོའི་སྟོབས་ཀྱིས། དེའི་ལས་དང་རྣམ་སྨིན་ལ་བརྟེན་ནས། ལོ་12་ཀྱི་བར་དུ་དཀའ་ཐུབ་ཇི་ཙམ་བྱས་ཀྱང་། ཨོ་ད་མོ་འདི་ཅིག་འགྲུབ་གོ་གི་བསམ་རྒྱུ་གི་ཉམས་སྣང་ཙམ་ཟིག་ད་མ་ཤར་ཟིག། ད་བླ་མ་གི་བཀའ་ཆི་ཟིག་འགལ་སོང་ནི་རེད་ཟེར་ན། བླ་མ་རིན་པོ་ཆེ་གི། ཁྱོད་རྒྱལ་ཁབ་བ་སོང་ན་ངི་ཐུགས་དམ་མུ་ཏིག་ལས་གྲུབ་པའི་འཕྲེང་བ་འདི་ཁྱོད་སྙིང་ཉེ་བའི་རྒྱལ་བོ་ར་མ་སྟོན། ཤ་ཁྲག་ལས་ཆད་པའི་བུ་ཕྲུག་ག་མ་སྟོན། སུ་དང་སུ་ལ་མ་སྟོན་ཟེར་ནས། ཞལ་གདམས་དང་བཅས་ནས་གནང་བཞག་ནོའི་འཕྲེང་བ་དེ་མིར་གི་འགན་དེ་བཟང་མོ་བསྟན་བཏང་ནོ། བླ་མའི་ཁ་མ་བླངས་ནོ། བླ་མའི་དམ་ལས་འགལ་སོང་ནོ། དེའི་ཉེས་དམིགས་ཀྱིས་ད་ལོ་12་ཀྱི་རིང་དུ་ལ་ཆོས་སྒྲུབ་ཟིག་ར། སྡུག་ཐུག་ན་གཉིད་ལམ་ས་བོ་ཟིག་རྨི་རྒྱུ་མེད་སོང་ཟིག། ལོ་12་གི་འཕྲོ་གི། དགོང་ཚིགས་ཟིག་ག་ད་བཙུན་མོ་གི་གཉིད་ལམ་ཟིག་རྨིས་ཟིག། གཉིད་ལམ་མ་ཁྱི་ཆུང་ཤེལ་ཕྲེང་ཐོགས་པ་ཟིག་ཡོང་བས། ད་ཁྱེའུ་ཆུང་ཆུང་གཞོན་ནུ་ཆུང་ཆུང་ལག་ན་ཤེལ་གི་ཕྲེང་བ་བཟུང་ནི་ཟིག་ཡོང་ཟིག། གཟུགས་ཀྱི་ཉི་མ་མུར་གི་སེམས་མ། འདི་ད་ངི་ཡི་དམ་ལྷ་ཡི་སྤྲུལ་བ་ཟིག་ཡིན་རྒྱུ་རེད་བསམ་ཟིག། དེ་མ་ཐག་མནལ་མ་བཞེངས་པར་གཉིད་ལམ་གྱི་ངང་ནས། ད་གཟུགས་ཀྱི་ཉི་མ་ཡ་ར་གཉིད་མ་སད་ལ་གཉིད་ལམ་གྱི་ངང་ནས། འཕགས་པ་ཐུགས་རྗེ་ཆེན་པོ་སྨྲེ་སྔགས་ཀྱི་སྒོ་ནས་མུར་གི་ཡ་ར་གསོལ་བ་བཏབ་ནི། འདི་གཉིད་ལམ་གྱི་ངང་གི་གསོལ་བ་བཏབ་ནོ་རེད་གོ། འདྲེན་པ་མཉམ་མེད་རྒྱལ་བ་འོད་དཔག་མེད། རྒྱལ་བའི་དབང་བསྐུར་བྱམས་མགོན་ཐུགས་རྗེ་ཅན། ཐུགས་རྗེ་ཆེན་པོ་འཕགས་མཆོག་སྤྱན་རས་གཟིགས། འཕགས་མཆོག་ཁྱོད་ལ་ཐུགས་རྗེའི་སྙན་མངའ་ན། ཉམ་ཐག་སྨྲེ་སྔགས་འདོན་པ་གསན་དུ་གསོལ། སྔོན་ཚེ་མཐའ་མེད་སྡུག་བསྔལ་མང་པོ་གཟིར། འཆིང་བྱེད་དམ་པོ་སྲིད་པའི་ཞགས་པས་བཅིངས། མ་རིག་མུན་ནག་འཐིབས་པའི་གཅོང་རོང་དུ། རང་དབང་མེད་པར་རང་ཉིད་ལྷུང་ལགས་ན། མྱུར་ཐུགས་རྗེའི་ལྕགས་ཀྱུས་དྲང་དུ་གསོལ། བདག་ཉིད་འཁོར་བ་ཐོག་མ་མེད་པ་ནས། ད་དུང་ཚུན་ཆད་མཐའ་མེད་སྲིད་པར་འཁྱམས། འཁྱམས་པས་མི་ཆོག་ཉོན་མོངས་ཆུ་རྒྱུན་འཕེལ། ཉོན་མོངས་འཕེལ་ཚེ་སྡུག་བསྔལ་མང་པོ་གཟིར། སྡུག་བསྔལ་དྲག་པོའི་བདེ་བ་མ་ཐོབ་ཀྱང་། འདོད་པ་དྲག་པོས་སླར་ཡང་འཁོར་བར་འཁྱམས། ཇི་ལྟར་བྱས་ཀྱང་ཐར་བའི་སྐབས་མ་རྙེད། རྙེད་པའི་དལ་འབྱོར་དོན་མེད་ཆུད་ཟོས་ནས། ན་རྒས་འཆི་རྒུད་ཐོག་ཏུ་བབས་པའི་ཚེ། སྐྱབས་མཆོག་ཁྱོད་ཀྱིས་མགོན་སྐྱབས་མི་མཛད་དམ། རླབས་ཆེན་སྤྱོད་པའི་དམ་བཅའ་ཁུར་ཁྱེར་ནས། ཐོག་མེད་དུས་ནས་འགྲོ་བ་སྒྲོལ་སྙམ་ན། སྐལ་མེད་བདག་ནི་ད་རུང་འཁོར་བར་འཁྱམས། བྱམས་མགོན་ཁྱོད་ཀྱིས་བཏང་སྙོམས་མི་མཛད་དམ། ལས་དང་སྐལ་བ་ལྡན་པའི་གདུལ་བྱ་རྣམས། ཐུགས་རྗེ་ཆེན་པོའི་ཐུགས་རྗེའི་ལྕགས་ཀྱུས་དྲོངས། ཕྱིན་ཅི་ལོག་པའི་གཡང་སར་ལྷུང་བ་བདག། སྐྱབས་མེད་མགོན་མེད་གཅིག་པུར་ལུས་ལགས་ན། ཐུགས་རྗེ་ཆེན་པོ་ཉེ་རིང་མི་མཛད་དམ། ཤེས་བྱ་ཀུན་ལ་མངོན་སུམ་གཟིགས་ལགས་ན། གཟུང་འཛིན་རྣམ་རྟོག་འཁྲུལ་བའི་བཙོན་ར་འདི། ཁོ་མོ་གཅིག་པུར་འཁྱམས་པ་མ་གཟིགས་ན། མཁྱེན་བཟང་ཁྱོད་ཀྱི་མཁྱེན་པ་ཕྱོགས་རེ་ཙམ། ལས་ངན་དྲག་པོའི་དབང་དུ་མ་ཤོར་ན། ཁྱོད་མིན་བདག་ནི་སྐྱབས་གཞན་མ་མཆིས་ཏེ། སྐྱབས་གཞན་ཀུན་གྱིས་མགོན་སྐྱབས་མི་མཛད་དམ། ནམ་ཡང་ལེ་ལོའི་ངང་ནས་མགོན་ཁྱོད་ལ། སྐད་ཅིག་དྲན་པའི་གསོལ་བ་བཏབ་ན་ཡང་། མྱུར་མགྱོགས་འཁོར་བའི་མཚོ་ལས་མ་བསྒྲལ་ན། ཐུགས་རྗེ་ཆེན་པོའི་མཚན་གྱིས་ཅི་ཞིག་བྱ། ཀྱེ་མ་གསོན་དང་བྱམས་མགོན་ཐུགས་རྗེ་ཅན། ཐུགས་རྗེ་ཆེན་པོ་འཕགས་མཆོག་སྤྱན་རས་གཟིགས། སྐལ་མེད་བདག་གི་ཤེས་སྤྱོད་འདི་འདྲ་ན། ཐུགས་རྗེ་ཆེན་པོའི་ཐུགས་རྗེ་ཅི་ཕྱིར་ཡོད། བདག་ནི་སྔོན་གྱི་གོམས་འདྲིས་ཤས་ཆེ་བས། ཉེས་བརྒྱའི་འབྱུང་གནས་སྲིད་པའི་མཚོ་ནང་བྱིང་། མ་རིག་མུན་ནག་ལྷུན་སྟུག་རི་བོའི་ནང་། དུག་གསུམ་ལས་ཀྱི་ཆུ་སྲིན་ཁ་རུ་ཚུད། ཉེས་ཚོགས་ཐམས་ཅད་རང་ཉིད་གཅིག་པུའི་ཞིང་། འོན་ཀྱང་མགོན་ཁྱོད་རྗེས་སུ་འདྲེན་པ་འདི། བྱམས་མགོན་ཁྱོད་ཀྱི་འཕྲིན་ལས་མ་ཞུགས་ན། སྐལ་མེད་བདག་ལ་འབབ་པ་ཅི་ཕྱིར་ཡོད། ད་ནས་བཟུང་སྟེ་བྱང་ཆུབ་སྙིང་པོའི་བར། བྱམས་མགོན་ཁྱོད་ཀྱི་རྗེས་སུ་བཟུང་གྱུར་ནས། མཁའ་མཉམ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བྱང་ཆུབ་སེམས་མཆོག་སྦྱོང་བ་ཉིད་གྱུར་ཅིག། མ་གྱུར་སེམས་ཅན་ཀུན་གྱི་ཕན་བདེ་རྣམས། ཀུན་གྱི་གཞིར་གྱུར་རྒྱལ་བའི་བསྟན་པ་ཡང་། ཕྱོགས་བཅུ་ཀུན་ཏུ་རྒྱས་པར་བྱེད་པ་ལ། བློ་ཆེན་རྒྱལ་སྲས་ཀུན་དང་མཚུངས་པར་ཤོག། མདོ་རྒྱུད་བསྟན་བཅོས་ཀུན་གྱི་ཚིག་དོན་རྣམས། རྒྱལ་དང་རྒྱལ་སྲས་ཀུན་གྱི་དགོངས་པ་བཞིན། ཚུལ་བཞིན་རྟོགས་ནས་གཞན་ལ་བསྟན་པ་ལ། མགོན་པོ་ཁྱོད་ཀྱི་འཕྲིན་ལས་འཇུག་པར་ཤོག། སྡུག་བསྔལ་འཁོར་བའི་རྒྱ་མཚོ་ཆེན་པོ་འདི། ཇི་སྲིད་སྐམ་པར་མ་གྱུར་དེ་སྲིད་དུ། ཁྱོད་བཞིན་བདག་ཀྱང་དམ་བཅའི་ཁུར་ཁྱེར་ནས། འགྲོ་བ་ཀུན་གྱི་སྐྱབས་སུ་བདག་གྱུར་ཅིག། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི། ཉེ་ལམ་གི་ནང་གི་ཡར་གསོལ་བ་བཏབ་ནོ། འདྲེན་པ་མཉམ་མེད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་འབྱུང་གནས་མགོན་པོ་འོད་དཔག་མེད་པ། རྒྱལ་བའི་དབང་བསྐུར་བྱམས་མགོན་ཐུགས་རྗེ་ཅན། ཐུགས་རྗེ་ཆེན་པོ་འཕགས་མཆོག་སྤྱན་རས་གཟིགས། འཕགས་མཆོག་ཁྱེད་ཀ་ཐུགས་རྗེ་གི་སྙན་ཡོད་ན། ངའི་ཉམ་ཐག་སྡུག་ཐུག་གི་སྨྲེ་སྔགས་གི་འོ་འདོན་འབོད་གོ་ནོ་འདི་ཁྱེད་ཀ་གཅིག་ཉན་དགོ་གི། སྔོན་ཚེ་མཐའ་མེད་པའི་སྡུག་བསྔལ་མང་བོ་ཟིག་རེད། ཚེ་རབས་ཐམས་ཅད་དུ་ཁམས་གསུམ་འཁོར་བ་འདིའི་ནང་གི་སྡུག་བསྔལ་མཐའ་མ་རྫོགས་པ་ཡོང་ནི། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འཆིང་བྱེད་དམ་པོའི་སྲིད་པའི་གཤོག་པ་གིས་བཅིངས། མ་རིག་གི་མུན་ནག་འཐིབས་པའི་གཅོང་རོང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ནང་ང་ལྷུང་བས། རང་དབང་མེད་པར་རང་ཉིད་གཅིག་པུ་ལྷུང་ནས། འདི་ན་སྡུག་ཐུག་དོ་ནོ། འཕགས་མཆོག་ཐུགས་རྗེ་ཅན་གྱིས་མྱུར་དུ་ང་ཐུགས་རྗེ་གི་ལྕགས་ཀྱུ་གཅིག་དྲོངས། ང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་རང་ཉིད་ནི། ཚེ་རབས་འཁོར་བ་ཐོག་མ་མེད་པ་ནས། ད་ལྟའི་ལུས་འདིའི་ཚུན་ཆད། མཐའ་མེད་ནས་སྲིད་པའི་འཁོར་བ་འདིའི་ནང་ང་འཁྱམས་མེད། འཁྱམས་ནས་མི་ཆོག་གི། དུག་གསུམ་གྱི་ཉོན་མོངས་ཀྱི་ཆུ་རྒྱུན་འཕེལ་ནས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འཕེལ་བའི་ཚེ། སྡུག་བསྔལ་རྣམ་པ་སྣ་ཚོགས་མང་བོ་གཟིར་རེ། སྡུག་བསྔལ་དྲག་པོ་ཟིག་མ་གཏོགས་བདེ་བ་ཟིག་ཐོབ་མ་མྱོང་ཟིག། དེ་ཡིན་རུང་ད་རུང་འདོད་པ་དྲག་པོ་གིས་སླར་ཡང་འཁོར་བའི་ནང་ང་ཕྱིར་ར་འཁྱམས་མེད། ཆི་མོ་བྱ་བ་ཟིག་བསྒྲུབ་ན་ར་ཐར་བའི་གོ་འཕང་ཟིག་རྙེད་རྒྱུ་གི་སྐབས་ཟིག་ལག་མ་རྙེད་ཟིག། ལག་རྙེད་ནོ་གི་དལ་འབྱོར་གི་མི་ལུས་རིན་པོ་ཆེ་ཁུར་ཟིག་ཐོབ་ན་ར་དེ་ཆུད་ཟོས་སྟོང་ལོག་སུ་བུད་སོང་བས། སྐྱེ་བ་ར་རྒས་པ་ན་བ་ར་འཆི་བ་རྒུད་པ་ཐོག་ཏུ་བབས་ནས་སྐབས་འདི། སྐྱབས་གནས་དཀོན་མཆོག་རིན་ཆེན་གསུམ་འཕགས་མཆོག་ཐུགས་རྗེ་ཆེན་པོ་ཁྱེད་ཀྱི་མགོན་སྐྱབས་སུ་མི་འཛིན་ནས། ཁྱེད་ཀྱི་རླབས་ཆེ་བའི་ཁམས་གསུམ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་དུ་ལེན་རྒྱུའི་དམ་བཅའ་དེ་ཁུར་དུ་ཁྱེར་རེ། ཐོག་མ་མེད་པའི་དུས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྒྲོལ་རྒྱུའི་དམ་བཅའ་དེ་སུའི་ཐུགས་ན་ཡོད་ནི་རེད། འཕགས་པ་ཐུགས་རྗེ་ཆེན་པོ་ཁྱེད་ཀྱི་ཐུགས་ན་ཡོད་ནི་རེད། སྐལ་བ་མེད་ནོ་ང་ལྟ་བུའི་འགྲོ་བ་སེམས་ཅན་ད་རུང་འཁོར་བའི་ནང་ན་འཁྱམས་དོ་ནི་རེད། བྱམས་མགོན་ཐུགས་རྗེ་ཅན་ཁྱེད་ཀྱིས་བཏང་སྙོམས་ཟིག་མི་འཛིན་ནས། ཁྱེད་ཀྱིས་འདི་བཞག་པ་སྤྱན་གྱིས་ཅིག་མི་གཟིགས་ནས། ལས་དབང་ར་སྐལ་བ་ལྡན་འདོད་ནོ་ཁྱེད་ཀྱིས་ང་བའི་གོ་གདུལ་བྱ་ཐམས་ཅད་ལ། འཕགས་མཆོག་ཐུགས་རྗེ་ཆེན་པོའི་ཐུགས་རྗེ་གི་ལྕགས་ཀྱུ་ཅིག་དྲོངས། ཕྱིན་ཅི་ལོག་པ་ལམ་ལོག་གི་གཡང་ས་ལྷུང་འདོད་ནོ་ང་། སྐྱབས་མེད་གི་མགོན་མེད་གི་ཁེར་མོ་ལུས་འདོད་ནོ་འདི། འཕགས་མཆོག་ཐུགས་རྗེ་ཆེན་པོའི་ཐུགས་རྗེ་གི་ཕྱོགས་ཙམ་མི་གཟིགས་ནས། ཤེས་བྱ་ཀུན་ལ་མངོན་སུམ་གཟིགས་ལགས་ན། ཤེས་བྱ་ཡོན་ཏན་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་གི་སྐྱིད་སྡུག་ཐམས་ཅད་པོ་ཁྱེད་ཀྱིས་མངོན་སུམ་དུ་གཟིགས་བསྡད་ཡོད་ན། གཟུང་འཛིན་ར་བདག་འཛིན་མ་རིག་པས་བཅིངས་འདོད་ནོ་འཁྲུལ་བའི་བཙོན་ཁང་འདིའི་ནང་ན། ང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གཅིག་བར་དུ་འཁྱམ་དགོ་ནོ་བལྟས་ན། མཁྱེན་བཟང་ཁྱེད་ཀྱིས་ང་མགོན་སྐྱབས་ཟིག་མཛད་དགོ་ག། ལས་ངན་དྲག་པོའི་དབང་དུ་མ་ཤོར་ན། ལས་ངན་པ་དྲག་པོའི་དབང་དུ་མ་ཤོར་ན། འཕགས་མཆོག་ཐུགས་རྗེ་ཆེན་པོ་ཁྱོད་ལས་ལྷག་པ་ཟིག་སྐྱབས་ཟིག་ང་གཞན་ན་བཙལ་རྒྱུ་ཨེ་ཡོད་གི། སྐྱབས་གཞན་པ་ཀུན་གྱིས་མགོན་སྐྱབས་མི་མཛད་དམ། ཁམས་གསུམ་སེམས་ཅན་ཀུན་ན་ཁྱེད་ཀྱིས་སྙིང་རྗེ་མི་མཛད་དམ། ནམ་ཡང་ལེ་ལོ་གི་ངང་ནས་མགོན་པོ་ཐུགས་རྗེ་ཆེན་པོ་ཁྱོད་ལ་སྐད་ཅིག་ཀྱང་དྲན་ནས་གསོལ་བ་བཏབ་ན། མྱུར་མགྱོགས་ཀྱི་སྒོ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་གཅིག་མ་བསྒྲལ་ན། ཐུགས་རྗེ་ཆེན་པོ་ཟེར་རྒྱུའི་མྱིང་ཁུར་རོ་ར་མཚན་ཁུར་རོ་གི་ཆི་ཟིག་ཡེད་རྒྱུ། ཀྱེ་མ་ང་གཅིག་གསོན་འདྲ་ཨ་བྱམས་མགོན་ཐུགས་རྗེ་ཅན། ཐུགས་རྗེ་ཆེན་པོ་འཕགས་མཆོག་སྤྱན་རས་གཟིགས། སྐལ་བ་མེད་ནོ་ཅང་མི་ཤེས་ནོ་བླུན་རྨོངས་པ་ངི་བྱིས་སྤྱོད་འདི་བལྟས་ན། འཕགས་མཆོག་ཐུགས་རྗེ་ཆེན་པོའི་ཐུགས་རྗེ་གིས་ཅི་བྱ། ལམ་གྱི་ནང་འགྱོ་མི་ཤེས་ནོ། བདག་ནི་སྔོན་གྱི་གོམས་འདྲིས་ཤས་ཆེ་ནོའི་སྟོབས་ཀྱིས། ཚེ་རབས་སྔ་མ་སྔ་མ་ཐམས་ཅད་ཀྱི་ཉོན་མོངས་པ་ཤས་ཆེ་ནོའི་སྟོབས་ཀྱིས། ཉེས་པ་བརྒྱ་གི་འབྱུང་གནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིའི་ནང་ན། མ་རིག་པའི་མུན་ནག་གཏི་མུག་གི་རི་ཆེན་པོས་མནན་འདོད་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་ལས་དབང་གི་ཆུ་སྲིན་གྱི་ཁ་ནང་ཚུད་འདོད་ནི། ཉེས་པའི་ཚོགས་ཐམས་ཅད་པོ་རང་ཉིད་གཅིག་པུའི་སྟེང་ན་སྒྲུབ་གོ་ནི། ཡིན་ན་ར་འོན་ཀྱང་མགོན་པོ་ཐུགས་རྗེ་ཆེན་པོ་ཁྱོད་རྗེས་སུ་འདྲེན་པ་འདི། བྱམས་མགོན་ཁྱོའི་ལས་དོན་གྱི་བྱ་བ་ཟིག་མ་བསྒྲུབས་ན། སྐལ་བ་མེད་ནོ་ངས་འབད་པ་ཆི་ཟིག་ལས་དགོ། ད་ནས་བཟུང་སྟེ་བྱང་ཆུབ་སྙིང་པོའི་བར་དུ། སངས་མ་རྒྱས་ཀྱི་བར་དུ་བྱམས་མགོན་ཁྱོད་ཀྱིས་རྗེས་སུ་བཟུང་ནས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དུ། བྱང་ཆུབ་སེམས་མཆོག་ལ་སྦྱོང་བ། འཕགས་མཆོག་ཐུགས་རྗེ་ཆེན་པོ་ཁྱོད་ལྟ་བུ་ཟིག་གི་གཅིག་འགྱུར་ནས་སྨོན་ལམ། མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བ་རྣམས། ཀུན་གྱི་གཞིར་གྱུར་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡང་ཕྱོགས་བཅུ་ཀུན་ཏུ་རྒྱས་པར་བྱེད་པ་ལ། ང་བློ་གྲོས་ཆེན་པོ་བྱང་ཆུབ་སེམས་དཔའ་ཕྱོགས་བཅུའི་རྒྱལ་སྲས་ཀུན་དང་མཚུངས་ནི་ཟིག་གི་སྐྱེ་བ་ཟིག་ལེན་ཐུབ་ནས་སྨོན་ལམ། མདོ་རྒྱུད་དང་བསྟན་བཅོས་ཀྱི་ཚིག་དོན་ཐམས་ཅད་པོ། རྒྱལ་དང་རྒྱལ་སྲས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་དགོངས་བཞིན་དུ་ཚུལ་བཞིན་དུ་རྟོགས་ནས། རང་གི་ཚུལ་བཞིན་དུ་རྟོགས་ནས་མི་ཚུལ་གཞན་ལ་སྟོན་ཐུབ་ནས། མགོན་པོ་ཐུགས་རྗེ་ཆེན་པོའི་ཆོས་འཕྲིན་ལས་ཀྱི་ལས་དོན་སྒྲུབ་ཐུབ་ནི་ཟིག་གི་སྐྱེ་བ་ཟིག་ལེན་ཐུབ་ནས་སྨོན་ལམ། སྡུག་བསྔལ་འཁོར་བའི་རྒྱ་མཚོ་ཆེན་པོ་འདི། ཇི་སྲིད་མཐའ་མ་སྐུམ་པ་དེ་སྲིད་ཀྱི་བར་དུ། ང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡང་འཕགས་མཆོག་ཐུགས་རྗེ་ཆེན་པོ་ཁྱོད་བཞིན་དུ། ཁམས་གསུམ་འགྲོ་བ་སྒྲོལ་བའི་དམ་བཅའ་གི་ཁུར་བོ་ཆེན་པོ་ཁུར་རེ། འགྲོ་བ་སེམས་ཅན་ཀུན་གྱི་སྐྱབས་མགོན་གྱི་གཅིག་འགྱུར་ནས་སྨོན་ལམ་ཟེར་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་གཉིད་ལམ་གྱི་ནང་གི་སྨྲེ་སྔགས་ཀྱི་སྡུག་བསྔལ་གྱི་གླུ་དབྱངས་དེ་འཕགས་པ་ཐུགས་རྗེ་ཆེན་པོ་ཡར་ར་ཞུས་ནི། དེ་ལྟར་དུ་ཡར་ར་གསོལ་བ་བཏབ་དུས། གཉིད་ལམ་གྱི་ནང་གི་ཁྱེའུ་ཆུང་ཆུང་དེ། འོད་ཀྱི་གོང་བུ་ཟིག་གི་ནང་བཞུགས་གི། ད་འོད་ཟིག་གི་ལོག་གི། འོད་དེ་ཨ་ཟུག་བལྟས་འདུག་རྒྱུ་ན་ཆེས་སྙི་མོ་ཟིག་ན་བསམ་གྱི་མེར་མེར་མེར་ལུག་ལུག་ལུག་ན་ར་ཟིག་པའི་ངང་ནས། འོད་དེའི་ནང་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཕྱིར་ར་འདུག་སོང་གི། ཡ་བུ་མོ། ཁྱོད་སྔོན་ཆད་བླ་མ་གི་གསུང་བ་ཐམས་ཅད་པོ་ཁྱོད་དམ་ཚིག་མི་སྲུང་བ། བླ་མའི་བཀའ་འགལ་སོང་ནོ་གི་རྣམ་སྨིན་གི། སྐྱེ་བ་འདིའི་རིང་ང་ཕྱག་རྒྱ་ཆེན་པོའི་མཆོག་གི་དངོས་གྲུབ་ཐོབ་རྒྱུ་གི་སྐལ་བ་མེད་གི། དེ་བལྟས་ན་ཁྱོད་གྲོང་ཁྱེར་དྲ་གྲོང་རྡལ་ཐམས་ཅད་ལ། མ་ཎི་ཡི་གེ་དྲུག་མའི་ཆོས་རྒྱ་ཆེན་པོ་ཁྱོད་སྟོན་གི་སོང་། མ་ཎི་འདོན་ནོ་ཞེས། ད་གྲོང་ཁྱེར་ར་ཐུག་ན་ད་གྲོང་རྡལ་ལ་ཐུག་ན། གང་ང་ཐུག་ན་མ་ཎི་ཡི་གེ་དྲུག་མ་ཐོན་དེའི་ཕན་ཡོན་ཤོད་ལ་སོང་། དེ་བྱས་ཁྱོད་སེམས་ཅན་ཐམས་ཅད་བདེ་བ་ལ་བཀོད། བླ་མ་ཁོང་རིགས་ཀྱི་སྐུ་ར་གསུང་ར་ཐུགས་ཀྱི་དམ་ཚིག་ཉམས་སོང་ནོ་གི་ཉམས་ཆག་ཐམས་ཅད་པོ་སྐོང་། ཁྱད་པར་དུ་ཁྱོད་ས་གང་ང་སོང་ན་ལམ་གང་ང་བུད་ན་སྐྱེ་བོ་སྡུག་བསྔལ་གྱིས་གདུང་བའི་ སེམས་ཅན་འདྲ་ཡོད་ན་དེའི་སྡུག་བསྔལ་དེ་སེལ་ཐབས་བྱས། ཁྱོས་དེ་བྱས་ར། ད་དོན་དུ་ཁྱོད་མཆོག་གི་དངོས་གྲུབ་ཆེན་པོ་ཐོབ་བ་གསུངས་ནོ་གི་སྒྲ་ཐོས་ཟིག། དེ་མ་ཐག་ཏུ་ད་སོ་མའི་གི་འོད་ཀོར་ཀོར་བོ་དེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དེ་སྐོར་ར་ལན་གསུམ་ཡས་ནས་གཟུགས་ཀྱི་ཉི་མ་མུར་གི་ལྕགས་སྟུག་ཏུ་ཐར་ར་འཐིམ་སོང་ཟིག། དེའི་སྐབས་དེ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གཉིད་སད་ནས་ར་མུར་གི་སེམས་མ་ཤར་ནི། ངས་བླ་མ་རིན་པོ་ཆེ་གི་བཀའ་འགལ་ནོ་གི་བྱ་བ་གཞན་ཟིག་ད་སྒྲུབ་ནི་རྩ་བ་ནས་མེད་དྲ། བླ་མ་ཁོང་རིག་གི་ཐུགས་དམ་མུ་ཏིག་གི་འཕྲེང་བ་དེ་སུ་དང་གང་ལ་ཡང་མ་སྟོན་གསུངས་ད་མོ། དེ་འགན་དེ་བཟང་མོ་བསྟན་བཏང་ནི་རེད་ར་དེའི་ལན་སོང་ནི་ཨེ་ཡིན་ན་ཐུགས་ལ་ཤར་རེ། ད་བླ་མའི་སྐུ་དང་གསུང་དང་ཐུགས་ལ་འགལ་བའི་སྒྲིབ་པ་སྦྱོང་རྒྱུའི་ཕྱིར་དུ། ས་དེ་ནས་ཚ་ཚ་དཔའ་རེ་མཆོད་རྟེན་རྒྱ་ཚུར་ཟིག་བཞེངས། མཆོད་རྟེན་རྒྱ་ཚུར་བོ་དེའི་གཟུངས་འཇུག་ག་བླ་མ་ཁོང་རིག་གི་སྐུ་སྤུར་ནས་འཁྲུངས་པའི་རིང་བསྲེལ་དྲ། ད་ཁོང་རིག་གི་སྐུ་གདུང་ནས་བྱུང་ནོའི་རིང་བསྲེལ་དྲ་ན་བཟའ་ར། ཁོང་རིག་གི་ཕྱག་དཔེ་ཐམས་ཅད་པོ་གཅིག་གིས། ཨོ་དེ་རབ་གནས་ར། བཀྲ་ཤིས་ཀྱང་མཛད་ལས། དེ་ནས་མུར་གི་སྒྲིབ་པ་སྦྱོང་རྒྱུའི་ཕྱིར་དུ་འཕགས་པ་ཐུགས་རྗེ་ཆེན་པོའི་ཉེ་ལམ་ནས་ལུང་བསྟན་པ་བཞིན་དུ་མ་ཎི་ཡི་གེ་དྲུག་མ་སྡེབ་སྦྱོར་ལས་ནས། གཞན་ཡང་སེམས་ཅན་གང་ལ་ཐུག་ན་དེ་དག་བདེ་བ་ལ་འགོད་པར་བྱའོ་ཁོག་པ་ཤར་རེ། ད་ལུས་ལ་ཞྭ་ར་གྱོན། ད་མུར་གི་ལུས་ཞྭ་ར་ཟིག་གོན། ལག་ཏུ་ལྷུང་ཕོར་དང་དབྱུག་པ་ཁྱེར། སྟོང་སྐྱེས་ཀྱི་ཅ་ནེ་ཟིག་ར་དབྱུག་པ་ཟིག་བཟུང་། དེ་ནས་སྔོན་ཆད་ཀྱི་བླ་མ་གི་ན་བཟའ་ཉག་ཉིག་ཆ་ལི་ཆོ་ལེ་རེ་ཡོད་ནོ་གི། སྟོད་གཡོགས་ཟིག་ཟེ་དེ་གོན། ད་འོང་འདི་ཡི་སོང་ན་མོའི་ལུས་འདི་ཡག་ནོའི་སྟོབས་ཀྱིས་སྔོན་ཆད་ཡང་མོ་རང་ལུས་རང་འདྲ་གི་ལོག་གི་རང་གི་རང་ག་དེ་མོ་ཟིག་ཕམ་ནི། ད་ཐེངས་ཡང་འདི་ཡི་སོང་ན་ལྷས་ཉེན་ཆེ་རྒྱུ་རེད་བསམ་མས། མཁུར་ཚོས་ལ་སྦྲང་རྩི་དང་སྤུ་ནག་སྦྱར་ཏེ་བྱུགས། ད་འཇམ་པོ་ལ་ཁ། དེའི་སྦང་མ་གི་སྦྲང་རྩི་གི་ནང་ང་། ད་ཁྲི་ནག་པོ་དེ་མོ་སྤུ་ན་འདྲ་རྫ་བུ་རྫི་བའི་ཧྲེ་ད་ངོར་ངོ་ཅིག་གཡས་ནས། དེ་ནས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གྲོང་ཁྱེར་དྲ་གྲོང་རྡལ་རྣམས་སུ་སོང་བས། རིག་ཚུལ་མཐོང་ཚུལ་ཐམས་ཅད་ལ། འཕགས་པ་ཐུགས་རྗེ་ཆེན་པོའི་འཕྲིན་ལས་ལ་བཀོད་ལས་མ་ཎི་བཏོན་ནས། མུར་གི་མཚན་ན་ཡང་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཟེར་རྒྱུའི་མྱིང་དུ་སྤོར་བཏང་ངེ། མྱིང་ང་རྣལ་འབྱོར་མ་ཐུབ་པ་ཆེན་པོ་ཟེར་རྒྱུ་བཏགས་ངེ། དེ་ནས་ཡུལ་སྐོར་དུ་སོང་བས་མ་ཎི་བཏོན་ནས་ས་ཆ་ཐམས་ཅད་ལ་འཁྱམས་ནས་སོང་ཟིག། རྫ་གི་འཁྱམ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 ་གི་ཨ་ཙི། གྲོང་ཁྱེར་སེམས་ཀྱི་བློ་གྲོས་ཀྱི་ཕྱོགས་ལ་ཐོན་བཏང་ཟིག། གྲོང་ཁྱེར་སེམས་ཀྱི་བློ་གྲོས་ཟེར་སོ། སྔ་ན་མུར་ག་རྒྱལ་བོའི་བཙུན་མོ་ཡེ་སུའི་རྒྱལ་ཁབ་དེ་ཡིན་ནོ་ཤེས་གི་མོ། དེའི་སྐབས་དེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་ཆོ་ག་རྒྱལ་བོ་ཟླ་བའི་སེང་གེ་གི་གཙོ་ཡིན་ནས་འཁོར་འབངས་ཐམས་ཅད་པོ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ར་ཁ་བྲལ་སོང་ནོ་གི་སྡུག་བསྔལ་གྱི་ཁོང་རུ་ཚུད་ནས། ནང་སྒོས་སུ་ཁྱད་པར་དུ་རྒྱལ་བོ་ཟླ་བའི་སེང་གེ་དུ། བཙུན་མོ་གཞན་ལས་ཕུལ་དུ་ཕྱིན་པ་གཟུགས་ཀྱི་ཉི་མ་དང་ཁ་བྲལ་སོང་ནོའི་སྡུག་བསྔལ་གྱིས། རིགས་ངན་གྱི་བུ་མོའི་གཙོ་ཡིན་ནས། བཙུན་མོ་500་བོ་དེ་དགའ་ཞིང་མགུ་བ་བྱས་ནས་སྐྱིད་པོ་ཡིན་འདུག་རྒྱུ་ཟིག་ད་ཧ་ར་བཞག། གཉིས་ཀྱིས་ཀྱང་མི་ལྟ་ནོའི་ལ་ཁ། རྒྱལ་བོ་ཟླ་བའི་སེང་གེ་གི་ཟས་སྐོམ་ཡང་ཡིད་ལ་མི་དྲན་ན་སྡུག་བསྔལ་གྱིས་མནན་ནས་ལུས་ཀྱི་སྟོབས་ཐམས་ཅད་པོ་ཤོར་རེ། ཤིན་ཏུ་རིད་ཀྱང་། ལུས་ཕུང་བོ་དེ་གངས་རི་ལྟ་བུ་ཟིག་གི་ལོག་ཡི་བསྡད་བཞག་གོ་གི། ད་རུས་པ་གི་ལ་ཁ་ན་སྐྱི་མོ་གི་ཅིག་བཏུམ་འགྲོ་ནོ་མ་གཏོགས། ད་ལུས་ཕུང་བོ་དེ་ངོ་མས་ད་ཤུགས་ཁ་ན་མེད་ནི་ཟིག་གི་བསྡད་བཞག་གི། དེ་དུས་ཡབ་རྒྱལ་བོ། ད་ཡབ་རྒྱལ་བོ་ཟེར་ན་ཟླ་བའི་དེད་དཔོན་འདི་རེད། ཁུར་གི་བུ་ཟླ་བའི་སེང་གེ་གི་རྩིབ་བ་སོང་ཡིན། ད་ངའི་བུ་འདིའི་སྐུ་ལུས་འདི་ལྟ་བུ་ཟིག་གི་ལོག་འགྲོ་ནོ་འདི་ཆི་ཟིག་ཡིན་ན་བསམ་ནས། རྒྱལ་བོ་ཟླ་བའི་དེད་དཔོན་གི་བུ་ཆེ་བ་ཟླ་བ་སེང་གེའི་གཏམ་འདི་བཤད་ནི།